དོ་རེད། དོ་ཡིན་ལྟར་ཞིག་ཟེར་རོ། དོ་ཡིན་ནང་ལ་ནོ་ད་ལྟོ་ཆ་ལོ་དང་ཚོང་བཀྲ་ཡ་རེད་ཡ། ལྷན་པོ་མོ་ཡ་གཅིག་མེད་དོ་དོ་རེད་ཡ། ཨོ་དེ་རེད་ཤི་རེད་ཤི་ཚོ་ཅན་ལོ་ཡ། ཨའི། ཅི་ཨ་ཡ་ཡི་གོ། ད་ཉོ་ཤེས་ཟ་ཤེས་འདིར་ཤར་དེ་ལ་ཆོས། པེ་ཅིན། ཏུང་ཡིན། ཤི་ཤི། སུ་གཅིག་གིས་དེ་ལྟར། རྒྱ་སྐད་ཟེར་ན་རྒྱ་སྐད་གཙང་མ་ཅིག་རེད་མ་མྱོང་། བོད་སྐད་ཟེར་ན་བོད་སྐད་གཙང་མ་རེད་མ་མྱོང་། མི་དུས་རྒྱུན་དུ་ཆོས་ཟེར་འདུག་རྒྱ་སྐད་སྦྱོང་གི་རྒྱ་ཡིག་ཤེས་གི་རེད། ཤེས་ཀྱི་ད་གཙང་མ་དགོས་གཙང་མ། གོ་དེ་ག་ཅི་བཤད་གི་ད་ཅི་ཤེས་མ་ཤེས་ཀྱི་ཕ་བསད་ཡོད་ལེན་དེ་རེད། ཚུར་བསད་ཡོད་ལེན་དེ་རེད། ཅི་རེད་མ་ཡིན། ཁྱི་བསད་ཡོད་ན་རྣ་ཅོག་ཆི་ཁུག་བཞག་ལེ་མ་རེད། དགོས་དུ་རོ་ཀོ་སྟོན་ཁུར་གི་བཟོ་དགོས་ཤོག་རོ་ཀོ་སྟོན་ཁུར་གི། ཁྱོད་ག་ཟེར། ཁྱོད་ངས་ཉི་མ་དེ་ཡིན་རེད་ཟེར་གོ་ར་ག་སྐད་ཆ་མང་པོ་ཁྱེད་མེད་ཐ་མ་ངོ་ཤེས་གི་རེད། གོ་དེ་ག་ཁྱོད་ཡ་ཤེས་མཐོ་གོ་མེད་རེད་མ་ཤེས་འདང་གོ། ཁྱོད་སྤྲང་མོ་མཁས་པ་འཇིག་བྱེད་རོགས་ལྟོས་དུ་ཤི། ཁྱོད་རྒྱ་སྐད་གཙང་མ་ཁྱོད་ཤེས་ཤེས་གོ་མ། བོད་སྐད་གཙང་མ་ཁྱོད་ཤེས་ཤེས་གོ་མ། ཅི་བྱེད་རོགས་ལྟོས་དུ། ཁྱོད་ད་རུ་ཁ་གི་སྣང་བ་ནང་ལ་སྐད་གཉིས་སྣ་རིག་གི་ལོ་ཙཱ་བ་ཤིང་དྲན་གྲགས་ག་ཤ་ཚ་མོ། ཁྱོད་ཡ་ཤོག་ཕ་མར་རྒྱ་ཇིན་ཆོས་ལུགས་མི་ཤེས། ཆོས་ལུགས་མ་འདྲ་རུ་ངན་རིགས་ཐུག་སོང་དགའ་འདའ་ཤོག་སོང་། ཁྱོད་ཀྱི་ངོ་མི་ཤེས། སྤྲང་མོ་ཉིད་ཤེས་རོགས་འཇང་རོགས་ལྟོས་དུ་ག་ཁྱོད་ད། ཁྱི་ཁྱོད་འདི་ཁྱོད་མིན། ཁྱི་ཁྱོད་འདི་ཁྱོད་ཁྱི་ཡོང་གི་ད། ཉན་གྱི་མིན། ཁྱེད་ག་ཟེར་ད་འདི་ཡོད་ད་དྲག་སོ་ག་རེ་སྐྱེ་ཤོག་སོ་ག་རེ་དང་།